ཧྥ་རན་སི་ནང་གི་འགྲེམས་སྟོན་ཁང་གཉིས་ཀྱིས་བོད་ལ་ཤིས་ཙང་ཞེས་བེད་སྤྱོད་བྱས་པ་ལ་རྒྱ་ནག་གི་ཤུགས་རྐྱེན་ཡིན་པའི་སྐྱོན་བརྗོད་ཀྱིས་ཧྥ་རན་སི་ནང་ངོ་རྒོལ་ལས་འགུལ་སྤེལ་བཞིན་པ། སྤྱི་ཚོགས་དྲ་ལམ་ཐོག་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་མཚན་སྨད་ཀྱི་བརྙན་ཐུང་འདོན་སྤེལ་གྱི་གནད་དོན་ཐད་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་བརྒྱད་ཀྱིས་ཐུན་མོང་ནས་ངོ་རྒོལ་བྱས་ཡོད་པ། བལ་ཡུལ་གྱི་སྟོད་མུ་སི་ཐང་གི་འཕགས་བོད་ས་མཚམས་ཁོ་ར་ལ་རུ་ཕྱི་མི་གཞིས་སྤོ་ལས་ཁུངས་ཤིག་འཛུགས་སྐྲུན་བྱེད་བཞིན་ཡོད་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོ་བོད་ཟླ་7པ་གི་ཚེས་22དང་སྤྱི་ལོ་2024ལོ་ཟླ་9པ་གི་ཚེས་24རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། སྤྱི་ཚེས་23ཉིན་ཧྥ་རན་སི་ནང་གི་འགྲེམས་སྟོན་ཁང་གཉིས་ཀྱི་ནང་ནས་གཅིག་གིས་ཕྱི་ལ་མི་མང་ལ་བཀྲམ་པའི་ཡིག་ཆ་གསར་པ་ནང་ཤིས་ཙང་ཞེས་བོད་ལ་མིང་ཚིག་བེད་སྤྱོད་བྱེད་བཞིན་པ་དེ་ད་ཆ་བསྒྱུར་བཅོས་ཀྱིས་Tibet འམ་བོད་ཞེས་མིང་བསྒྱུར་བྱས་ཡོད་པ། སྦེལ་ཇམ་བོད་ཀྱི་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་འདུག། པེ་རིས་ནང་ལ་ཡོད་པའི་འགྲེམས་སྟོན་ཁང་གཉིས་ནང་ནས་འགྲེམས་སྟོན་ཁང་ཀེ་བྷྲོན་ལི་ལབ་ཡ་དེ་གིས་ད་ཁོ་རང་ཚོའི་མི་མང་ལ་བཀྲམ་ཡ་གི་ཡིག་ཆ་ཡོད་རེད་པ། ད་དབྱིན་ཇི་ནང་ནས་ཞུས་པ་ཡིན་ན་ཀེ་ཊ་ལོག་གསར་པ་པར་སྐྲུན་བྱས་པ་དེ་ཚོའི་ནང་ལ་ཨ་ནི་ཁོ་རང་ཚོས་ནོར་བཅོས་བྱས་བྱས་ཨ་ནི་ཤིས་ཙང་དེ་མེད་པ་བཟོས། ཨ་ནི་བོད་ལབ་ནས་རྒྱབ་ཚར་བཞག། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་འགྲེམས་སྟོན་ཁང་ད་ག་རང་ནང་ལ་ཨ་ནི་བོད་ནས་བྱུང་བའི་ང་རང་ཚོ་ཅ་ལག་འགྲེམས་སྤེལ་བྱས་པ་དེ་ཚོའི་བར་ལ་ཨ་ནི་ཤིས་ཙང་རང་སྐྱོང་ལྗོངས་དེ་རང་འཇགས་བཞག་འདུག། ཨ་ནི་འདི་བྱེད་དུས་ད་ད་ལན་བདུན་ཕྲག་དེ་ང་ཚོ་འགྲེམས་སྟོན་ཁང་འདི་གི་འགན་འཛིན་དེ་ཚོ་དང་མཇལ་ཡ་གི་དུས་ཚོད་ཅིག་བཟོས་བཞག་ཡོད་རེད། དེ་བྱེད་དུས་ཨ་ནི་ང་ཚོ་མཇལ་བའི་སྐབས་དེ་ཨ་ནི་ད་ཁོ་རང་ཚོའི་ཀེ་ཊ་ལོག་ནང་ལ་ནོར་བཅོས་གནང་པ་ནང་བཞིན་བྱས་ནས་ཨ་ནི་ཅ་ལག་འགྲེམས་སྤེལ་བྱས་པ་དེ་ཚོ་ལ་ཡང་ཨ་ནི་ནོར་བཅོས་ད་ག་རང་གནང་རོགས་གནང་འབོད་སྐུལ་ཞུ་ཡ་གི་ང་ཚོ་འཆར་གཞི་ཡོད། ཧྥ་རན་སི་ནང་གི་འགྲེམས་སྟོན་ཁང་གཉིས་ཀྱིས་བོད་ལ་ཤིས་ཙང་ཞེས་བེད་སྤྱོད་བྱས་ཡོད་པ་ལ་རྒྱ་ནག་གི་ཤུགས་རྐྱེན་ཡིན་པའི་སྐྱོན་བརྗོད་ཀྱིས་ཧྥ་རན་སི་གི་བོད་རང་བཙན་སློབ་ཕྲུག་ཚོགས་པ་ནས་དེ་གི་སྔོན་གྱི་སྤྱི་ཚེས་21ཉིན་ངོ་རྒོལ་གྱི་ལས་འགུལ་སྤེལ་བ་རེད། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་བར་སྐབས་ནས་བཟུང་གཞུང་འབྲེལ་གྱིས་བོད་ལ་དབྱིན་ཇིའི་སྐད་ཡིག་གི་ནང་ཊི་བེཊ་ཞེས་འབོད་པ་དེ། རྒྱ་སྐད་ཀྱི་ནང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་མིང་དུ་བཀོལ་བཞིན་པ་གི་ཤིས་ཙང་ཞེས་པར་ཨུ་ཚུགས་ཀྱིས་བསྒྱུར་ནས་རྒྱ་ཁྱབ་ཏུ་སྤེལ་བཞིན་པ་ལྟར། ཉེ་ལམ་ནས་ཡུ་རོབ་ཧྥ་རན་སི་རྒྱལ་ཁབ་ཀྱི་ནང་བྷྲན་ལི་དང་གུ་མེ་ཊི་ཟེར་བ་གི་འགྲེམས་སྟོན་ཁང་གཉིས་ཀྱི་ནང་། བོད་ཀྱི་འགྲེམས་སྟོན་དང་འབྲེལ་བ་གི་ཐད་དུ་ཊི་བེཊ་ཞེས་པ་གི་ཚབ་ལ་ཤིས་ཙང་དང་ཧི་མ་ལ་ཡའི་འཇིག་རྟེན་སོགས་བཏགས་ཏེ་འགྲེམས་སྟོན་བྱེད་ཀྱི་ཡོད་པས། ཧྥ་རན་སི་གི་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པ་གཙོས་པ་གི་བོད་ཀྱི་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་ཅིག་མཉམ་རུབ་ཀྱིས། འགྲེམས་སྟོན་དེ་གཉིས་ཀྱི་ལས་བྱེད་པ་དང་འགན་འཛིན་སོགས་ལ་ཡི་གེ་བྲིས་ཏེ་ཐུག་འཕྲད་ཀྱི་རེ་སྐུལ་ཞུས་ནའང་། ཁོ་ཚོས་བདུན་ཕྲག་གཅིག་གི་རིང་ཡ་ལན་གནང་མེད་པར་བརྟེན། སྤྱི་ཟླ་9པ་གི་ཚེས་པ་21གི་ཉི་མ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་འགྲེམས་སྟོན་ཁང་དེ་གཉིས་ཀ་གིས་རྒྱ་ནག་གཞུང་ལ་ལག་འབྲེལ་བྱས་པར་ངོས་འཛིན་གྱིས། གཞི་རྒྱ་ཆེ་བའི་སྐད་འབོད་ལས་འགུལ་སྤེལ་གྱི་ཡོད་ཅིང་། ཧྥ་རན་སིའི་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་བསྟན་འཛིན་འོད་ཟེར་ལགས་ནས། འགྲེམས་སྟོན་ཁང་འདི་ནས་བོད་ཀྱི་ཚབ་ལ་རྒྱ་ནག་གིས་བཏགས་པ་གི་ཤིས་ཙང་སོགས་འབོད་ཀྱི་འདུག་པ་དེས། སྔ་མོ་ནས་བཟུང་བ་གི་བོད་ཀྱི་རྒྱལ་རབས་རྒྱ་ནག་གཞུང་གི་འོག་ལ་བཅུག་ཐབས་དང་། ང་ཚོ་བོད་ཀྱི་རིག་གཞུང་རྩ་མེད་ཀྱི་འཆར་གཞི་བཏང་གི་ཡོད་པས། ངོ་རྒོལ་ལས་འགུལ་སྤེལ་བཞིན་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། མི་སྲིད་འདི་མི་མདུན་ལ་འཛོམས་ནས་ག་ཅི་ཡིན་ཟེར་ན། ང་ཚོ་བོད་པ་ག་ཅི་ད་གནའ་སྔ་མོ་ག་ཅི་ལག་རྩལ་ཆེ་བ་ག་ཅི་ད་ང་ཚོ་ག་ཅི་བོད་པ་ག་ཅི་དེབ་རྒྱབ་གཉེར་བཏང་ཡ་ག་ཅི་རྒྱབ་གཉེར་བྱས། ཨ་ནི་དེ་མ་ཟད་ང་ཚོ་བོད་པ་ག་ཅི་ད་ཅ་ལག་ག་རེ་ཡིན་ནའི་འོང་དེ་བཏོན་ནས་བོད་པ་ག་ཅི་མིང་མེད་པ་བྱས། དེ་ང་ཚོ་སྔོན་མ་རྒྱ་མི་གི་དབང་འོག་ལ་མ་ཐོན་སྔོན་ནས་ཁོ་རང་ང་ཚོ་བོད་པ་ག་ཅི་གནའ་སྔ་མོ་ནས་ང་ཚོ་བོད་པ་ག་ཅི་ཅ་ལག་ཆ་རྒྱུ་ཡིན་ནའི་བོད་པ་ག་ཅི་མིང་ཅེས་འབོད་ཀྱི་མི་འདུག་ཅེས་བོད་པའི་ཚབ་ལ་ཨ་ནི་ང་ཚོ་ད་ག་ལོ་ད་རྒྱ་མི་གིས་ང་ཚོ་མིང་འབོད་པ་ནང་བཞིན་ཤིས་ཙང་གི་མི་རེད། ཡང་མིན་ན་ག་ལོ་རེད་ད་ང་ཚོ་ཧི་མ་ལ་ཡ་ག་ཅི་རྒྱལ་རབས་འདི་ཚོ་ནང་ལོགས་ཀྱི་མི་རེད་ཅེས་ང་ཚོ་བོད་པ་ག་ཅི་མིང་འབོད་ཀྱི་མི་འདུག་ཅེས་ད་ང་ཚོ་བོད་པ་ག་ཅི་མིང་མ་འབོད་ཙང་དེ་རྒྱུ་མཚན་ག་ཆགས་ད་ང་ཚོ་བོད་པ་ག་ཅི་རིག་གཞུང་འདི་རྩ་མེད་བཏང་ཡ་ད་དེ་གི་ཐབས་ཤེས་ཆགས་ཀྱི་འདུག། འགྲེམས་སྟོན་ཁང་དུ་ཤེས་ཡོན་པ་དང་སློབ་ཕྲུག་ལོ་ཆུང་བཅས་མང་བོ་ཟིག་གཟིགས་སྐོར་དུ་འཁྲིད་སྲོལ་ཡོད་སྟབས། ཕྱི་རྒྱལ་གྱི་ཕྲུ་གུ་རྣམས་མ་འོངས་པར་འཚར་ལོངས་འབྱུང་རིམ་བཞིན་ཀླད་པ་གི་ནང་ཐང་ཀ་དང་སྐུ་འདྲ་སོགས་མིག་གིས་མཐོང་མ་ཐག་བོད་ཀྱི་ཚབ་ཏུ་ཤིས་ཙང་འཁོར་བ་གི་མུར། ཤིས་ཙང་ནི་རྒྱ་ནག་གི་མངའ་སྡེ་ཟིག་ཡིན་པ་ཀླད་པའི་ནང་འཁོར་ཐབས་ཀྱི་འཆར་གཞི་བཏང་གི་ཡོད་པར། ང་ཚོས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས། ཧྥ་རན་སིའི་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་འབྲེལ་མཐུད་པ་བསྟན་འཛིན་ལགས་ནས་འགྲེལ་བརྗོད་གནང་གི་འདུག། བོད་ལ་དེ་མ་མཐོང་པ་ཅིག་ཤིས་ཙང་ལ་མཐོང་ན་ད་ཁོང་ཚོ་ཀླད་པའི་ནང་ག་རེ་བསམ་གྱི་ལབ་ན། ད་ཤིས་ཙང་ལ་དེ་རྒྱ་མི་གི་ད་ལུང་པ་ཆུང་ཆུང་ཞིག་ཡིན་ས་རེད། ཀླད་པ་ནང་དེ་འདྲ་འཁོར་གྱི་རེད་ད། འོ་དེ་སོང་ཙང་ད་ང་ཚོ་གི་ད་ད་ལྟ་ནས་གྲ་སྒྲིག་བྱས་ད་ཁོང་ཚོ་གི་ང་ཚོ་བོད་ལ་ཡང་ད་ཆོས་དང་རིག་གཞུང་སྐད་རིགས་རྩ་བརླག་ཏུ་བཏང་གི་ཡོད་རེད། ད་དུང་བཏང་བཞིན་པ་རེད། ད་ག་ནང་བཞིན་གྱི་ཁོང་ཚོ་གི་ད་དུང་ལག་པ་བརྐྱངས་བྱས་ས་ཧྥ་རན་སི་ལ་ད་ལག་པ་བརྐྱངས་བྱས་ད་དུང་ཁོང་ཚོ་སོང་ད་དེ་འདྲ་བྱས་ཧྥ་རན་སི་ལ་དེ་སྤྱིར་བཏང་ལུང་པ་དེ་དཔེ་མ་སྲིད་ཡོད། ད་ཡོ་རོབ་ནང་ལོགས་ནས་གལ་ཆེ་ཤོས་ཀྱི་གནད་འགག་ཆེ་ཤོས་ཀྱི་ལུང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁོང་ཚོ་གི་ད་འགྲེམས་སྟོན་ཁང་ཚོས་འདི་འདྲའི་གི་དོ་སྣང་མ་སྤྲད་ག་རེ་ཡིན་ན། གཅིག་བྱས་ན་ཁོང་རྣམས་རྒྱ་མི་མཉམ་དུ་ལག་འབྲེལ་བྱས་བྱས་པེ་ཤག་ཐོག་ནས་འདི་འདྲ་བྱས་འདུག་ད་ནུས་ཤུགས་ཀྱི་ཐོག་ནས་འདི་འདྲ་ཡིན་གྱི་རེད་བ། ཡིན་པ་ཡིན་ན་ད་ང་ཚོ་འདི་ལ་ད་རྩ་བ་ཉིད་ནས་ངོས་ལེན་མེད། ད་འདི་ལོ་རྒྱུས་ཐོག་ནས་བོད་བོད་རང་བཞག་དགོས་ཡོད་ལབ་ཡ་བྱས་ར། བོད་ཟེར་བ་དེ་མིང་ཙམ་ཡང་རྩ་མེད་བཟོ་བ་གི་ལས་གཞི་ཟིག་འགྲེམས་སྟོན་ཁང་འདི་གཉིས་ཀ་གི་ནང་འགྲོ་བཞིན་པར་བརྟེན། འགྲེམས་སྟོན་ཁང་གི་འབྲེལ་ཡོད་འགོ་ཁྲིད་དང་ང་ཚོ་ཐུག་འཕྲད་ཀྱི་དུས་ཚོད་དགོས་ཡོད་ཅེས། ཉེ་ལམ་ནས་སྦྲག་ཐོག་བརྒྱུད་ཡི་གེ་བཏང་བ་དང་མཚུངས་དེ་རིང་དངོས་སུ་ཡི་གེ་ཕུལ་ཡོད་པ་དང་། ཁོ་རང་ཚོས་བོད་ཀྱི་ཚབ་ཏུ་ཧི་མ་ལ་ཡ་སོགས་བྲིས་པ་དེ་འགྲིག་གི་མེད་པར། བོད་ཟེར་བ་དེ་རྒྱལ་རབས་ཀྱི་ནང་རང་བཙན་གྱི་རྒྱལ་ཁབ་ཟིག་ཡིན་པ་སོགས་རང་འཇགས་འཇོག་དགོས་ཡོད་ཅེས། རེ་འདུན་བཏོན་ནས་ངོ་རྒོལ་བྱེད་ཀྱི་ཡོད་ཅེས། ཧྥ་རན་སིའི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་གཞོན་དོན་གྲུབ་ཕུན་ཚོགས་ལགས་ནས་འགྲེལ་བརྗོད་གནང་གི་འདུག། བོད་ལ་ད་ཁོ་རང་ཚོ་གིས་བོད་ཀྱི་ཚབ་དེ་ལ་Himalayan region ལབ་ཡ་ལ་སོགས་པ་དང་Himalayan Mount ལབ་ཡ་སོགས་པ་དེ་འདྲ་བྲིས་ཡ་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་ང་ཚོ་གིས་འགྲིག་གི་མི་འདུག། འདི་བོད་ལ་འདི་བོད་རང་སྔོན་མ་གི་ད་རྒྱལ་རབས་འདི་ཡིན་པ་འདི་ད་ག་རང་བོད་ལ་འདི་སྔོན་མ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་དེ་ཚོ་རང་འཇགས་བཞག་དགོས་ཡོད་ལབ་ནས་ང་ཚོ་གིས་ད་ལན་དེ་ལ་མཐར་གཅིག་ཏུ་ང་ཚོ་ཁོང་ཚོ་ལ་ངོ་རྒོལ་ཡོད་ལབ་ནས་ང་ཚོ་གིས་སྐད་འབོད་གོ་སྒྲིག་ཞུས་ཡོད། དེ་ལ་མི་ཡང་མང་པོ་ཅིག་ཕེབས་བཞག། རྒྱ་ནག་གཞུང་གིས་སྤྱི་ལོ་2023གི་ལོ་གི་སྤྱི་ཟླ་10པ་གི་ནང་ནས་བོད་ཡོངས་རྫོགས་ཀྱི་ངོ་བོ་མཚོན་ཐུབ་པ་གི་དབྱིན་ཇིའི་སྐད་ཀྱི་ནང་ཊི་བེ་ཊི་ཟེར་བ་གི་མིང་དེ། རྒྱ་སྐད་ཀྱི་ནང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་མཚོན་ཐབས་སུ་བཀོལ་བཞིན་པ་གི་ཤིས་ཙང་ཟེར་བར་བསྒྱུར་ཏེ། སྐབས་དེ་ཤེད་ནས་བཟུང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་མཚོན་པ་གི་གཞུང་འབྲེལ་གྱི་ཡིག་ཆ་ཁག་ཏུ་ཊི་བེ་ཊི་ཟེར་བ་རྩ་བ་ནས་མཐོང་མི་ཐུབ་པར་བཟོས་ཡོད་ཅེས། རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལྷན་ཁང་གིས་དོ་ནན་ཆེན་པོ་གི་སྒོ་ནས་སྤེལ་ཡོད་ཅིང་། བོད་དོན་ཆེད་མཁས་པ་ཚོས་དབྱིན་སྐད་ཀྱི་ནང་ཊི་བེ་ཊི་ཞེས་པ་གི་མྱིང་དེ། བོད་རང་སྐྱོང་ལྗོངས་ཙམ་མ་ཟད་མཚོ་སྔོན་དང་ཀན་སུའུ། སི་ཁྲོན་དང་ཡུན་ནན་བཅས་རྒྱ་ནག་གི་ཆ་བགོས་ཀྱི་ལྗོངས་དང་ཞིང་ཆེན་བཞི་གི་ནང་ཁྱབ་པ་གི་བོད་ས་ཡོངས་རྫོགས་མཚོན་ཐུབ་ཀྱི་ཡོད་སྟབས། བོད་ཀྱི་མིང་ལ་འགྱུར་བ་བཏང་བ་དེ་ནི་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་བོད་ཀྱི་ངོ་བོ་ནག་བསུབ་གཏོང་ཐབས་ཀྱི་སྲིད་བྱུས་ཟིག་ལ་ངོས་འཛིན་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཨོ་སི་ཀྲི་ལི་ཡ་གི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པས་ཉེ་དུས་སེང་གེ་ཟེར་བ་ཞིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པར་ཁྲིམས་གཏུག་འཚལ་གྱི་ཡིན་འདུག། ཨོ་སི་ཀྲི་ལི་ཡ་གི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པས་སྤྱི་ཚེས་21ཉིན་བསྒྲགས་གཏམ་ཞིག་སྤེལ་བ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རིགས་ལ་མཚོན་ན་ལུས་དང་གྲིབ་མ་བཞིན་དུས་ནམ་ཡང་འབྲལ་ཐབས་མེད་པའི་བླ་མ་གི་ཐུགས་བསྐྱེད་དང་བཀའ་དྲིན་སློབ་མ་གི་དད་དམ་གྱིས་ཕན་ཚུན་གཅིག་ཏུ་སྦྲེལ་བའི་མི་ལོ་70གི་རིང་དགྲ་བོ་རྒྱ་དམར་གྱིས་ཕྱི་ནང་གསང་གསུམ་ནས་གཡོ་འཕྲོག་སྣ་ཚོགས་བྱས་ཀྱང་དམ་ཚིག་ལ་ཆག་གྲིབ་གང་ཡང་གཏོང་ཐུབ་མེད། དེང་སྐབས་འཁྲུག་ཆ་དོད་པོ་གི་འཛམ་གླིང་འདི་ལ་བོད་མི་རིགས་ཀྱི་མིང་ཙམ་ཡང་གནས་པ་འདི་ཡང་ཐ་དད་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་བརྟེན་ནས་བྱུང་བ་ཁོ་ན་ཡིན། འོན་ཀྱང་ཉེ་ཆར་སྤྱི་ཚོགས་དྲ་ལམ་ཁག་ཏུ་ཨོ་སི་ཀྲི་ལི་ཡ་གི་ནང་གནས་སྡོད་མིང་ལ་གངས་སེང་དང་དངོས་མིང་ལ་སེང་གེ་ཅེས་པ་འདི་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསམ་ཡུལ་ལས་འདས་པའི་ཉེས་འཛུགས་དང་མཚན་སྨད་ལྷག་དོན་དུ་སྐུ་གི་བདེ་འཇགས་ལ་འཚེ་བ་གཏོང་རྒྱུ་གི་ངན་སྐུལ་བྱས་པ་བོད་མིའི་སྒྲིག་འཛུགས་ལ་ལོག་འགྲེལ་སྣ་ཚོགས་བྱས་པར་ཨོ་སི་ཀྲི་ལི་ཡ་གི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་གི་ཁྱབ་ཁོངས་བོད་རིགས་མཐུན་ཚོགས་ཁག་12ཀྱིས་བློ་ཕམ་དང་ངོ་རྒོལ་མཐའ་གཅིག་ཏུ་བྱ་རྒྱུ་ཡིན་ཞེས་དང་། ཨོ་སི་ཀྲི་ལི་ཡ་གི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་དང་ཁྱབ་ཁོངས་བོད་རིགས་མཐུན་ཚོགས་12ཀྱིས་གནས་ཡུལ་རྒྱལ་ཁབ་ཀྱི་དབུས་དང་ས་གནས་ཀྱི་འབྲེལ་བདེ་འཇགས་ལས་ཁུངས་བཅས་ལ་གནད་དོན་འདི་དང་འབྲེལ་བའི་གི་ཞུ་སྙན་འབུལ་རྒྱུ་སོགས་ཀྱི་ལས་འགུལ་སྤེལ་རྒྱུ་ཡིན་པ་བསྒྲགས་གཏམ་དེ་གི་ནང་བཀོད་འདུག། ཡང་བསྒྲགས་གཏམ་དེའི་ནང་ལྷག་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་དང་འབྲེལ་བའི་སྐོར་ལ་འཚེ་བ་གཏོང་རྒྱུ་གི་ངན་སྐུལ་བྱས་ཡོད་པས་རང་སྲོག་ལ་འཇོག་ཐབས་གཏན་ནས་མེད་པའི་ཡིག་ཕྲེང་དང་མཐུན་པའི་གནས་ཡུལ་གཞུང་ལ་ཁྲིམས་གཏུག་བྱ་རྒྱུ་ཡིན་པ་བཀོད་འདུག་ལ། གནད་དོན་དེ་གི་སྐོར་ཉེ་ལམ་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་བརྒྱད་པ་གི་སྐབས་སུ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་སེམས་འཚབ་དང་བཅས་གནས་ཚུལ་དེ་ཚབས་ཆེ་ཡིན་པ་བརྗོད་འདུག། ཉེ་ལམ་སྤྱི་ཚོགས་དྲ་ལམ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་མཚན་སྨད་ཀྱི་བརྙན་ཐུང་འདོན་སྤེལ་གྱི་གནད་དོན་ཐད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བརྒྱད་ཀྱིས་ཐུན་མོང་ནས་ངོ་རྒོལ་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་ནི་གནས་ཚུལ་འདིའི་སྐོར་ལ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་བ་དེ་མུ་མཐུད་དུ་གསན་རོགས་གནང་། ཕྱི་ལོ་2024ལོའི་ཟླ་བ་9པའི་ཚེས་23ཉིན་གྱི་སྔ་དྲོར་བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བརྒྱད་ཐུན་མོང་ནས་ཉེ་ཆར་ཨོ་སི་ཀྲེ་ལི་ཡའི་ལྷོ་ཕྱོགས་ས་ཁུལ་ཨེ་ཌི་ལེཌ་ཞེས་པའི་ས་གནས་སུ་གནས་སྡོད་བྱེད་མཁན་གྱི་མིང་ལ་སེང་གེ་དང་དྲ་མིང་ལ་གངས་སེང་ཟེར་མཁན་ཞིག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཚད་ལས་བརྒལ་བའི་མཚན་སྨད་དང་མགོན་པོ་མཆོག་གི་སྐུ་སྲོག་ལའང་ཉེན་ཁ་བྱས་ཡོད་པ་མ་ཟད། བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་བཤིག་གཏོང་བའི་བསམ་ངན་སྦྱོར་རྩུབ་ཀྱི་བརྒྱུད་སྐུལ་བྱས་པ་དེར་ངོ་རྒོལ་མཚོན་ཆེད་དུ་བཞུགས་སྒར་ས་གནས་འགོ་འཛིན་གྱི་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། སྐབས་དེར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་ངོ་རྒོལ་བསྒྲགས་གཏམ་ཁྲོད་མི་ངན་སེང་གེ་ཟེར་བ་དེས་བྱས་པའི་བྱ་ངན་ལ་དབུས་བོད་མིའི་སྒྲིག་འཛུགས་གཙོས་འབྲེལ་ཡོད་ནས་ཁྲིམས་གཏུག་ཞུ་དགོས་པ་འབོད་སྐུལ་དང་། ཁྲིམས་གཏུག་སོགས་ལས་འགུལ་གང་སྤེལ་བར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བརྒྱད་ནས་ཕྱར་གྲུ་མཉམ་འདེགས་ཞུ་རྒྱུ་ཡིན་ཞེས་གསུངས་སོང་། འཛམ་གླིང་རྒྱལ་སྤྱི་དང་གནས་ཡུལ་རྒྱལ་ཁབ་འཇིགས་སྐུལ་བར་ངོས་འཛིན་གང་ཡོད་ལྟར། དབུས་བོད་མིའི་སྒྲིག་འཛུགས་གཙོས་འབྲེལ་ཡོད་ནས་ཁྲིམས་གཏུག་ཞུ་དགོས་པར་འབོད་སྐུལ་དང་། ཁྲིམས་གཏུག་སོགས་ལས་འགུལ་གང་སྤེལ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བརྒྱད་ནས་ཕྱར་གྲུ་མཉམ་འདེགས་ཞུ་རྒྱུ་ཡིན། མ་ཟད་ཁོང་ནས་གསུངས་དོན་ལ་མཚན་སྨད་ཞུ་མཁན་གྱི་གང་ཟག་དེ་ང་ཚོ་བོད་མིའི་སྤྱི་བོ་གནམ་བསྟན་ཡོངས་ཀྱི་མགོན་སྐྱབས་དམ་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྲོག་ལ་དོ་ཕོག་གཏོང་སེམས་ཀྱིས་དགྲ་གཟུགས་གཉིས་ཐོག་ནས་མཚན་སྨོད་བསམ་ཡུལ་ལས་འདས་པ་བྱས་པས། ཚོགས་པ་བརྒྱད་ཀྱི་ངོས་ནས་ཁོ་བོད་མི་རིགས་ཀྱི་གཅིག་སྒྲིལ་གཏོར་བཤིག་པ་དང་འཇིགས་སྐུལ་བར་ངོས་འཛིན་ཐོག་གནས་ཡུལ་རྒྱ་གར་གཞུང་དང་ས་གནས་ཀྱི་འབྲེལ་ཡོད་ལས་ཁུངས་ཁག་ལ་ཁོས་སྤྱི་ཚོགས་སུ་བཀྲམ་པའི་དགྲ་གཟུགས་གཉིས་དང་ཁོའི་ལོ་རྒྱུས་སོགས་མཁོ་སྤྲོད་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བདེ་འཇགས་དང་འབྲེལ་བའི་ཐོག་རྒྱ་གར་ལ་ཡོང་མི་འཇུག་པ་འབོད་སྐུལ་ཞུ་གི་ཡིན་པ་ཞེས་གསུངས་བྱུང་། མིང་ལ་སེང་གེ་ཟེར་བའི་ང་ཚོའི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་མགོན་སྐྱབས་དམ་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྲོག་ལ་དོ་ཕོག་གཏོང་སེམས་ཀྱིས་དགྲ་གཟུགས་གཉིས་ཀྱི་ཐོག་ནས་མཚན་སྨོད་བསམ་ཡུལ་ལས་འདས་པ་བྱས་པས། ཚོགས་པ་བརྒྱད་ཀྱི་ངོས་ནས་ཁོ་བོད་མི་རིགས་ཀྱི་ཆིག་སྒྲིལ་གཏོར་བཤིག་པ་དང་འཇིགས་སྐུལ་བར་ངོས་འཛིན་ཐོག་ནས་གནས་ཡུལ་རྒྱ་གར་གཞུང་དང་ས་གནས་ཀྱི་འབྲེལ་ཡོད་ལས་ཁུངས་ཁག་ལ་ཁོའི་སྤྱི་ཚོགས་སུ་བཀྲམ་པའི་དགྲ་གཟུགས་གཉིས་དང་ཁོ་ཡི་ལོ་རྒྱུས་སོགས་མཁོ་སྤྲོད་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་བདེ་འཇགས་དང་འབྲེལ་བའི་ཐོག་རྒྱ་གར་ལ་ཡོང་མི་འཇུག་པར་འབོད་སྐུལ་ཞུ་རྒྱུ་ཡིན། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དབུས་གཙང་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་ཟླ་བ་ཚེ་རིང་ལགས་སུ་བཀའ་འདྲི་ཞུས་པར། ཁོང་གིས་མི་མང་རྣམས་ནས་མི་ངན་དེ་ལྟ་བུའི་བྱ་ངན་ལ་ངོས་ལེན་མེད་པར་ངོ་རྒོལ་གྱི་རྣམ་འགྱུར་ངེས་པར་དུ་སྟོན་དགོས་པ་དང་། སྐུ་མདུན་གྱི་དགོངས་པ་དང་མཚུངས་བོད་མི་རིགས་ཀྱི་གཤིས་ཀ་དང་མཐུན་པའི་ཐོག་ནས་བྱ་དགོས་པ་དེ་ཤིན་ཏུ་ནས་གལ་གནད་ཆེན་པོ་ཡིན་པ་གསུངས་བྱུང་། ད་ང་ཚོ་མི་མང་ཚོ་གི་ལངས་ཕྱོགས་ཟིན་ནས་ཀྱི་མི་ངན་འདི་ཚོ་གི་བྱ་སྤྱོད་ལ་ཡ་དངོས་གནས་ཅིག་ལངས་ཕྱོགས་ཟིན་དགོས་ཡ་དང་རྣམ་འགྱུར་སྟོན་དགོས་ཡ་དང་འདི་ལ་མོས་མཐུན་མེད་པ་དང་འདི་ཚོ་ངོ་རྒོལ་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཡིན་ན་འདི་ལས་སྤྲོས་པའི་གི་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་གསུངས་ཏེ་བྱམས་དང་སྙིང་རྗེ་འཚེ་བ་མེད་འཚེ་མེད་བྱེད་ཟེར་འཚེ་བ་མེད་པའི་གི་དེ་འདྲའི་ཐོག་ལ་ཡ་ང་ཚོ་ལ་བསམ་བློ་བཏང་ནས་ཀྱི་སྐུ་མདུན་དགོངས་པ་དང་བོད་མི་གི་ཁྱད་ཆོས་ཡོན་ཏན། འཛམ་བུ་གླིང་གི་མི་གིས་བོད་པ་ཟེར་མཁན་དེ་དངོས་གནས་ཀྱི་སེམས་པ་བཟང་པོ་འདུག་མི་ཟེར་མཁན་བཟང་པོ་ཞིག་མི་བཟང་པོ་འདུག་མི་སྙིང་རྗེ་ལྡན་པ་དེ་འདུག་ཟེར་གྱི་དེ་འདྲའི་གི་ཁྱད་ཆོས་དང་མ་འགལ་བ་ཅིག་ཏན་ཏན་ང་ཚོ་བོད་པ་ཚང་མས་ཀྱི་བྱེད་དགོས་རེད་བསམ་གྱི་འདུག་གལ་སྲིད་དེ་འདྲའི་གི་འགལ་བའི་གི་བྱས་པ་ཡིན་ན་དེ་ཕན་ལས་གནོད་ཆེ་གི་རེད་བསམ་གྱི་འདུག་བྱས་ཙང་ཡིན་ནའི་ཁོ་རང་གི་བྱ་སྤྱོད་ལ་ཡང་ངོ་རྒོལ་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གཞན་ཡང་དེ་རིང་ངོ་རྒོལ་བསྒྲགས་གཏམ་གསལ་བསྒྲགས་ཐོག་ཚོགས་ཞུགས་གནང་མཁན་གྱི་ཚོགས་མི་འཆི་མེད་སྒྲོལ་མ་ལགས་ནས་ཨོ་གླིང་དུ་གནས་སྡོད་བོད་མི་ཡོངས་ནས་མི་ངན་སེང་གེ་ཟེར་བ་དེར་ངེས་པར་དུ་གུ་ཡངས་མེད་པའི་ཐོག་ནས་ཁོས་བྱས་པའི་བྱ་ངན་དེ་འདྲ་བར་མ་འོངས་པ་མི་ཡོང་བའི་དོན་དུ་མི་ངན་དེར་ཁྲིམས་གཏུག་སོགས་གང་བྱེད་དགོས་ཡོད་མེད་ལ་གཟིགས་ནས་ངེས་པར་དུ་ལག་ལེན་ཞུ་རོགས་ཞེས་བློ་འཚབ་ཆེན་པོས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཚོགས་པའི་སྒེར་གྱི་ངོས་ནས་ནི་ད་ལྟའི་ཁོ་རང་གི་བསྡད་ས་དང་ཚང་མ་ནི་ད་ལྟའི་གི་འཛམ་གླིང་ད་ཡུལ་གྲུ་ཁག་ནས་ཅིག་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་ཚང་མ་ནང་ལ་ཁོ་ཨོ་སི་ཀྲེ་ལི་ཡ་ནང་ལ་ཡོད་རེད་ལབ་ནི་དེ་འདྲའི་ཅིག་གོ་ཡུལ་འདུག་ར། འདི་ཡིན་དུས་ཙམ་ལ་ཨ་ནི་ང་རང་ངོས་ནས་རང་ཨ་ནི་ཨོ་སི་ཀྲེ་ལི་ཡ་གི་མི་མང་ད་ལྟ་ཆབ་སྲིད་བཙོན་པ་ཡོད་དེ་ངས་མི་མང་ཕ་གི་ཨོ་སི་ཀྲེ་ལི་ཡ་ལ་ག་འདྲས་ཅིག་ང་རང་ཚོ་བོད་པ་ཡིན་ཚར་ཡོད་ཅིག་ཕ་གི་ཡོད་མཁན་ཚང་མ་ལ་ཨ་ནི་ང་རང་ངོས་ནས་ལག་གཉིས་ཐལ་མོ་སྦྱར་ནས་མི་འདི་འདྲས་ཅིག་ལ་མ་བཞག་རོགས་བྱེད། འདི་འདྲས་ཅིག་ག་བ་ལ་ཡོད་ནས་རྩད་ཆོད་ནས་ཨ་ནི་ཁོ་རང་ལ་འདི་འདྲས་ཚབས་ཆེན་བཤད་བསྡད་མཁན་འདི་ཚོ་ལ་ཨ་ནི་འདི་འདྲས་མི་འདི་ཚོ་ལ་ཨ་ནི་རྩ་བ་ཉིད་ནས་ཨ་ནི་ཅིག་གློད་གྲོལ་མ་བཏང་ནས་བྱས་འཇུས་ནས་བྱས་སྐད་ཆ་ག་འདྲས་ལབ་དགོས་ཡོད་ན་ཨ་ནི་ཁྲིམས་གཏུག་ལ་ག་བ་ཐུག་ཡོད་ན་ཨ་ནི་ཐུག་རོགས་གནང་ལབ་འདི་ཅིག་ཞུ་ཡ་ཡིན། རྩ་བའི་ཐེངས་འདིའི་ངོ་རྒོལ་བསྒྲགས་གཏམ་སྤེལ་མཁན་གྱི་ཚོགས་པ་བརྒྱད་ནི་དབུས་བོད་ཀྱི་བུད་མེད་ལྷན་ཚོགས་དང་། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་། དབུས་གཙང་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་། མདོ་སྟོད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་། བོད་ལྗོངས་མདོ་སྨད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་བཅས་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད། བལ་ཡུལ་གྱི་སྟོད་མུ་སི་ཐང་གི་འཕགས་པའི་ས་མཚམས་ཁོ་ར་ལ་རུ་ཕྱི་མི་གཞིས་སྤོ་ལས་ཁུངས་ཤིག་འཛུགས་སྐྲུན་བྱེད་བཞིན་ཡོད་པ་དང་། མུ་སི་ཐང་གི་རྫོང་དཔོན་ཇི་ནག་ར་ཇི་པན་ཐ་གིས་ཕྱི་མི་གཞིས་སྤོ་ལས་ཁུངས་དེ་དངོས་སུ་སྒོ་འབྱེད་རྗེས། བལ་ཡུལ་བ་ཚང་མས་འཛུལ་ཞུགས་ལག་ཁྱེར་བླངས་ནས་ས་མཚམས་བརྒལ་ཏེ་འགྲོ་ཐུབ་ཀྱི་ཡིན་པ། སྤྱི་ཟླ་9པ་གི་ཚེས་22ཉིན་བརྒྱུད་ལམ་ཁག་ཅིག་ཏུ་གནས་ཚུལ་ཐོན་པའི་ནང་བཀོད་འདུག། མུ་སི་ཐང་ནི་བོད་རང་བཙན་སྐབས་སུ་བོད་ཀྱི་ས་ཁོངས་ཡིན་པས། ས་ཁུལ་དེ་ལ་བོད་ཀྱི་རིག་གནས་ཕུན་སུམ་ཚོགས་པ་ཡོད་ལ། ད་ཆ་བལ་ཡུལ་གྱི་གན་ད་ཁི་མངའ་སྡེ་གི་ཁོངས་སུ་གཏོགས་ཀྱི་ཡོད་པ་རེད་འདུག། The Kathmandu Post གསར་འགྱུར་ལས་ཁུངས་ཀྱིས་སྤྱི་ཟླ་9པ་གི་ཚེས་22ཉིན་གནས་ཚུལ་སྤེལ་བ་ལྟར་ན། མུ་སི་ཐང་ས་གནས་སྲིད་གཞུང་གིས་ཕྱི་མི་གཞིས་སྤོ་ལས་ཁུངས་དེ་བཞིན་ཟླ་ཤིང་དུས་ཆེན་གྱི་སྔོན་ལ་སྒོ་འབྱེད་མཛད་འཆར་ཡོད་ལུགས་བརྗོད་པ་དང་། ཟླ་ཤིང་ནི་ཧིན་རྡུ་གི་དུས་ཆེན་གལ་ཆེན་ཞིག་ཡིན་པ་དང་། འདི་ལོ་སྤྱི་ཟླ་10པ་གི་གཟའ་འཁོར་གཉིས་པ་གི་ནང་འཁེལ་གྱི་ཡོད་པ་རེད་འདུག། རྒྱ་ནག་ཕྱོགས་ནས་ཁོ་ར་ལ་ས་མཚམས་ཀྱི་བོད་ཕྱོགས་སུ་ཁང་མིག་བཅུ་ཅན་ཞིག་འཛུགས་སྐྲུན་བྱས་ཟིན་ཡོད་པ་དང་། དེ་གའི་ཕྱི་མི་གཞིས་སྤོ་ལས་ཁུངས་དང་འགག་སྒོ་གི་བདེ་འཇགས་ཞིབ་བཤེར་ས་ཚིགས་ཀྱི་ཆེད་བེད་སྤྱོད་བྱ་རྒྱུ་ཡིན་པ་རེད་འདུག། གཞན་མུ་སི་ཐང་གི་སྨད་ཕྱོགས་འཕགས་པའི་ས་མཚམས་ནས་སྤྱི་ལེ་12ཙམ་གྱི་ཁོ་ར་ལ་དང་ནུབ་ཕྱོགས་ཁུལ་དུ་སྐམ་ས་གྲུ་ཁ་ཞིག་ཀྱང་འཛུགས་སྐྲུན་བྱ་རྒྱུ་ཡིན་པ་རེད་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གིས་ཨོ་སི་ཀྲི་ལི་ཡ་གི་འབྲེལ་ཡོད་ཚོགས་ཆུང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱ་ནག་དཔོན་རིགས་ཚོ་བཙུད་པ་ལ་ཉེས་ཆད་གཅོད་དགོས་པའི་འབོད་སྐུལ་ཞུས་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་སྤྱི་ཟླ་9པ་གི་ཚེས་22ཉིན་ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་གོང་མའི་གི་ཕྱི་སྲིད་དང་སྲུང་སྐྱོབ་ཚོང་དོན་བཅས་ཀྱི་ཚོགས་ཆུང་ལ་སྙན་ཞུ་ཞིག་ཕུལ་ཡོད་པ་དེའི་ནང་། ཨོ་སི་ཀྲི་ལི་ཡ་གི་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ལ་ཉེས་ཆད་བཅད་པའི་བརྒྱུད་རིམ་ཁྲོད། མི་མང་སྤྱི་ཚོགས་ནས་མཉམ་ཞུགས་ཆེ་རུ་གཏོང་རྒྱུ་དང་། ཨེ་ཤེ་ཡ་ནང་གི་ལྐོག་ཟ་རུལ་སུངས་དང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་མཁན་གྱི་མི་སྒེར་དང་ཚོགས་པ་ལ་ཉེས་ཆད་བཅད་པའི་བློ་སྟོབས་ཆེ་བའི་ཐབས་ལམ་བརྒྱུད་ནས་ཤུགས་ཆེ་རུ་གཏོང་དགོས་པ་བརྗོད་འདུག། ཚོགས་ཆུང་འདི་གིས་ད་ལྟ་ཨོ་སི་ཀྲི་ལི་ཡ་གི་སྲིད་གཞུང་གིས་ཉེས་ཆད་བཅད་པའི་བརྒྱུད་རིམ་ཐད་བསྐྱར་ཞིབ་བྱས་པའི་དུས་ཚོད་ཅིག་འཁེལ་གྱི་ཡོད་འདུག་ལ། དེ་བཞིན་དུ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གི་ཨོ་སི་ཀྲི་ལི་ཡ་གི་ཚོགས་ཀྱི་འགན་འཛིན་དཱ་ནི་ལ་གྷར་ཤོན་གྱིས་བརྗོད་དོན་དུ། ཨོ་སི་ཀྲི་ལི་ཡ་གི་ཉེས་ཆད་གཅོད་ཡུལ་གྱི་ཐོ་གཞུང་ནང་རྒྱ་ནག་གི་ལས་བྱེད་པ་ཁག་ཅིག་གིས་ཤིན་ཅང་ཁུལ་གྱི་མི་གི་རིགས་ལ་གནོད་འཚེ་བྱས་པའམ། ཧོང་ཀོང་གི་དམངས་གཙོ་གི་རང་དབང་ཐོག་དྲག་གནོན་ཤུགས་ཆེ་བྱས་པའི་ཉེས་ཅན་པ་རྣམས་ཚུད་མེད་ཅེས་དང་། ཡང་ཁོང་གིས་ཕྱི་འབྲེལ་གྱི་ཐབས་ལམ་གཞན་ལ་ནུས་པ་ཞན་ཁར། དམིགས་བཀར་གྱི་ཉེས་ཆད་ནི་ནུས་པ་ལྡན་པའི་ལག་ཆ་ཞིག་ཡིན་པ་སོགས་བཀོད་ནས། གང་ལྟར་ཉེས་ཆད་ནུས་པ་ཞིག་ཐོན་རྒྱུ་ལ་གཞུང་དང་སྤྱི་དམངས་གཉིས་མཉམ་ལས་གཏིང་ཟབ་ཏུ་དགོས་པ་གསུངས་འདུག། རྒྱ་ནག་གཞུང་གིས་རྒན་ཡོལ་གྱི་ལོ་ཚད་སྤར་བའི་ཐད་མང་ཚོགས་ཀྱི་ཁྲོད་གླེང་སློང་ཤུགས་ཆེ་བྱེད་བཞིན་ཡོད་འདུག། འདི་སྐོར་གྱི་གནས་ཚུལ་གསར་འགོད་པ་མཁའ་འགྲོ་གཡང་འཛོམས་ལགས་དང་བསོད་ནམས་ལྷ་མོ་ལགས་གཉིས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། ཕྱི་ལོ་2025ཟླ་བ་དང་པོའི་ཚེས་1ནས་བཟུང་མ་འོངས་ལོ་15ཡི་ནང་རྒྱ་ནག་གི་སྐྱེས་པ་ལས་བྱེད་པའི་ཁྲིམས་བཀོད་གཏན་འབེབས་བྱས་པའི་རྒན་ཡོལ་གྱི་ལས་འཁྱུར་ངལ་གསོའི་ལོ་ཚད་དེ་སྔ་ལོ་60ཚད་བཀག་ཡིན་པ་ནས་ལོ་63ལ་སྤར་རྒྱུ་དང་། བུད་མེད་ལས་བྱེད་པའི་རྒན་ཡོལ་གྱི་ལས་འཁྱུར་ངལ་གསོའི་ལོ་ཚད་དེ་སྔ་ལོ་50ཡིན་པ་ནས་55དང་། 55ཡིན་པ་ནས་58བར་དུ་སྤར་རྒྱུ་ཡིན་ལུགས་རྒྱ་ནག་གི་མི་ཤུགས་ཐོན་ཁུངས་དང་སྤྱི་ཚོགས་འགན་སྲུང་ལས་ཁུངས་ཀྱི་འགན་འཛིན་ཝང་ཞའོ་ཕིང་གིས་སྤྱི་ཟླ་9པའི་ཚེས་13ཉིན་གསལ་བསྒྲགས་བྱས་ཡོད་པ་རེད། 中国成立初期的40岁左右，提高到目前的 འདི་ནི་རྒྱ་ནག་གི་ལས་བྱེད་པའི་རྒན་ཡོལ་གྱི་ལས་འཁྱུར་ངལ་གསོའི་ལོ་ཚད་དེ་སྔ་1950ང་གྲངས་ཀྱི་ནང་ཁྲིམས་བཀོད་གཏན་འབེབས་བྱས་པ་ནས་བཟུང་འདས་པའི་ལོ་70འི་ནང་དུ་བསྒྱུར་བཅོས་བཏང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། འདིའི་ཐད་སྤྱི་ཚོགས་ཁྲོད་གླེང་སློང་འདྲ་མིན་བྱུང་བཞིན་ཡོད་པ་དང་། བོད་ནང་ནས་བོད་མི་ཞིག་གིས་རྒན་ཡོལ་གྱི་ལོ་ཚད་སྤར་བ་འདི་ནི་རྒྱ་ནག་གཞུང་གི་སྲིད་བྱུས་ཤིག་ཡིན་དུས། བོད་ནང་དུ་ཡང་སྲིད་བྱུས་འདི་གཅིག་གྱུར་གྱིས་ལག་བསྟར་བྱེད་རྒྱུ་ཡིན་པ་བརྗོད་མི་དགོས་པ་རེད་ཅེས་གསུངས་བྱུང་ལ། ཡང་བོད་ནང་ནས་རང་གི་མིང་བརྗོད་འདོད་མེད་པའི་གཞུང་གི་ལས་བྱེད་བོད་མི་ཁག་ཅིག་གིས། རྒན་ཡོལ་གྱི་ལོ་ཚད་སྤར་བ་དེས་ང་ཚོ་རྒན་ཡོལ་ཐོན་པའི་རྗེས་ཚོང་ལ་སོགས་པའི་ལས་དོན་གཞན་གཉེར་འདོད་ཡོད་པ་དེ་ཚོ་ལ་ཡང་འགོག་རྐྱེན་བཟོས་སོང་ཞེས་བརྗོད་བྱུང་ལ། ཡང་དེའི་ནང་ནས་བོད་མི་ལས་བྱེད་པ་གཞན་ཞིག་གིས། རྒན་ཡོལ་གྱི་ལོ་ཚད་སྤར་བའི་རྐྱེན་གྱིས་མང་པོ་ཞིག་ལས་གནས་ནས་དགོངས་པ་ཞུ་འདོད་ཡོད་ཀྱང་། གསར་དུ་གཏན་འབེབས་བྱས་པའི་རྒན་ཡོལ་གྱི་ལོ་ཚད་དེ་མ་ཟིན་བར་དུ་ལས་གནས་ནས་དགོངས་པ་ཞུས་པ་ཡིན་ཚེ། རྒན་ཡོལ་གྱི་ཕོགས་དེ་མིན་ཐོབ་ཐང་དང་ཁེ་ཕན་གཞན་ཁག་མི་རག་པའི་ཞེད་སྣང་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། ཡང་འབྲེལ་ཡོད་བོད་མི་གཞན་ཞིག་གིས་རྒན་ཡོལ་གྱི་ལོ་ཚད་སྤར་བ་དེ་ནི་གཞུང་གི་ལས་བྱེད་པ་དང་འབྲེལ་བ་ཡོད་པ་ལས། ང་ཚོ་ཞིང་འབྲོག་མང་ཚོགས་ལ་རྒན་ཡོལ་དང་རྒན་ཕོགས་ཟེར་བ་ཞིག་ལེན་ཆོག་པའི་ཐོབ་ཐང་མེད་ཅེས་བརྗོད་བྱུང་། གཞན་ཡང་རྒྱ་ནག་ནང་ཁྲིམས་ཐོག་ནས་གཏན་འབེབས་ག་རེ་ཡོད་ཀྱང་། དོན་དངོས་ཐོག་གཞུང་གི་ལས་བྱེད་པའི་ས་མིག་རག་ཐབས་བྱེད་རྒྱུ་དང་། རྒན་ཡོལ་སྔ་འགྱུར་བྱེད་རྒྱུ་སོགས་ཚང་མ་འབྲེལ་ཡོད་འགོ་ཁྲིད་ལ་ལྐོག་རྔན་སྤྲད་ནས་ལམ་ཁ་འཚོལ་རྒྱུ་ཡོད་པའི་ལམ་ལུགས་ཐབས་སྐྱོ་པོ་ཞིག་གི་འོག་ཏུ་གནས་ཡོད་པ། གནས་ཚུལ་རྒྱུས་མངའ་ཡོད་མཁན་ཞིག་གིས་འགྲེལ་བརྗོད་གནང་བྱུང་། གནས་ཚུལ་འདི་བསོད་ནམས་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་ཐུན་མོང་ནས་ཕྱོགས་སྒྲིག་ཞུས་པ་ཡིན། སེར་སྨད་གྲྭ་ཚང་ནས་ཇི་ལྟར་གསུངས་ཏེ་ཞུས་དོན་བཞིན། བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ནས་དད་ལྡན་མང་ཚོགས་ལ་སྒྲོལ་དཀར་གྱི་ཚེ་དབང་སྩལ་གནང་འདུག་གནས་ཚུལ་འདི་སྐོར་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་22ཉིན་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཞྭ་སེར་བསྟན་པའི་གསལ་བྱེད་མཚུངས་མེད་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་ནས་སེར་སྨད་གྲྭ་ཚང་གི་འདུ་ཁང་གི་ནང་དུ། སེར་སྨད་གྲྭ་ཚང་གི་ལས་སྣེ་དང་བླ་སྤྲུལ་དགེ་བཤེས་དང་དགེ་འདུན་འདུས་མང་དང་། དེ་བཞིན་སེར་བྱེས་གྲྭ་ཚང་གི་དགེ་འདུན་པ་དང་། གཞན་ཡང་སྦེལ་ཀོབ་དང་ཧོན་སུར་གཞིས་ཁོངས་གཉིས་ཀྱི་མི་མང་རྒན་གཞོན་བར་གསུམ་བཅས། དད་ལྡན་སེར་སྐྱ་མི་མང་ཁྱོན་ཆེ་ཞིག་ལ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་ཚེ་དབང་སྩལ་གནང་མཛད་སོང་ལ། སྐབས་དེར་རིན་པོ་ཆེ་མཆོག་ནས་སྔོན་འགྲོའི་ཆོས་བཤད་གནང་སྐབས། དལ་འབྱོར་18དང་ལྡན་པའི་མི་ལུས་རིན་པོ་ཆེ་རྙེད་པར་དཀའ་བ་གསུངས་ཅིང་། བོད་མི་ཚོ་ནས་མིའི་ལུས་རྟེན་ཐོབ་ཅིང་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དང་མཇལ་རྒྱུ་བྱུང་བར་སྐལ་པ་བཟང་ཞིང་། ཚེ་འདིའི་བློས་གཏོང་གི་ཆོས་རྣམ་དག་ཞིག་བྱས་པ་ཡིན་ན། ཟུང་འཇུག་གི་གོ་འཕང་ཐོབ་རྒྱུ་ཡིན་པ་མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་གིས་བོད་མི་དད་ལྡན་སེར་སྐྱ་མི་མང་རྣམས་ལ་གསུངས་གནང་སོང་། ང་ཚོ་སྐལ་པ་བཟང་ཡི་ནང་ནས་སྐལ་པ་བཟང་པོ་ཧ་ལས་ཅིག་ཧ་ལས་པའི་གི་ད་གོ་སྐབས་བཟང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེའི་གི་ལས་འགན་ག་རེ་ཆགས་བསྡད་ཡོད་ན་ཆོས་སྒྲུབ་ཡ་དེ་རེད། ཆོས་སྒྲུབ་ཡ། རྗེ་བཙུན་མི་ལ་རས་པ་གིས་ཨེ་ནི་ཚེ་འདི་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་བརྙེས་པ་བྱུང་སོང་། ལྷག་པའི་ཟུང་འཇུག་མངོན་དུ་བྱས་པ་ཚེ་འདི་ལ། བྱས་ཙང་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་པ་ངས་དེ་འདྲ་རེད། ད་ང་རང་ཚོ་གི་ལུས་རྟེན་དང་རྗེ་བཙུན་མི་ལ་རས་པའི་ལུས་རྟེན་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད། དལ་འབྱོར་18ཚང་བའི་མིའི་ལུས་རྟེན་དེ་ག་རེད། ད་སྡུག་རུས་བྱས་ནས་དངོས་གནས་ཆོས་རྣམ་ཚེ་འདི་བློས་བཏང་ནས་ཆོས་རྣམ་དག་ཅིག་བསྒྲུབས་པ་ཡིན་ན། དེ་ནི་གཞི་ནས་ད་རེ་བ་རྒྱབ་ས་གི་དེ་ནི་སྒོ་དང་པོ་དེ་ནི་ཡར་འཚོལ་ས། བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ནས་སྒྲོལ་དཀར་གྱི་ཚེ་དབང་གནང་གྲུབ་པའི་རྗེས་སུ། འཕྲིན་ལས་བློ་དང་མྱུར་བ་ཐེ་བོ་ཆོས་ཀྱི་རྒྱལ་པོའི་རྗེས་གནང་གནང་གྲུབ་པའི་མཚམས་སུ། ཆོས་འཆད་ཉན་བྱས་པའི་དགེ་བའི་རྩ་བ་དེ་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་སྙིང་པོ་དེར་དར་རྒྱས་ཡུན་གནས་ཡོང་བའི་སྨོན་འདུན་གནང་དགོས་པའི་ལམ་སྟོན་གནང་སོང་། ལུང་རྟོགས་ཀྱི་བསྟན་པ་སྙིང་པོ་དེ་ཨེ་ནི་ད་བསྟན་པ་འཛིན་མཁན་གྱི་བསྟན་འཛིན་དགེ་འདུན་གྱི་སྡེ་ལ་རག་ལས་ཀྱི་ཡོད་རེད། ཨེ་ནི་དགེ་འདུན་གྱི་སྡེ་གིས་ད་བསླབ་པ་སློབ་གཉེར་ཨེ་ནི་དེ་ག་གཞུང་ཁ་ཤས་ཙམ་མ་ཡིན་པར་གཞུང་ཆེན་པོའི་གི་ད་བསླབ་པ་སློབ་གཉེར་བྱས་ནས་གདན་ས་ཆེན་པོ་དེ་ཚོ་ཧ་ཅང་གི་ད་སྐུ་མཉེས་པོ་ཞེ་དྲག་རེད། ཡིན་ན་ཡང་ལས་བྱེད་ཚོ་གི་ཐུགས་ཁུར་ཆེ་བཞེས་གནང་བ་ལ་བརྟེན་ནས་ད་དཀའ་ངལ་རྩ་ནས་མེད་པ། གྲྭ་པ་བརྒྱ་ཕྲག་སྟོང་ཕྲག་མང་པོ་བྱས་ནས་ད་པའི་འཚོ་བ་ཐོག་ནས་ཐུགས་ཁུར་བཞེས། གྲྭ་པ་སོ་སོར་བཞུགས་ས་དེ་ཚོ་ཐོག་ལ་ཁང་ཚན་དང་དགེ་རྒན་སོ་སོ་ཐུགས་ཁུར་བཞེས། ད་གང་ག་རང་གྲ་འགྲིག་ཐག་ཆོད་བྱས་དེ་འདྲ་རེད། དེའི་སྒང་ལ་ཅིག་སློབ་གཉེར་བ་ཚོས་བསླབ་པ་སློབ་གཉེར་གནང་ནས་ཞེ་དྲག་ཡག་པོ་ཅིག་ཧ་ལས་པ་ཅིག་རེད། ཐུགས་རྗེ་ཆེ། མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ལ་སེར་སྨད་གྲྭ་ཚང་ནས་གསོལ་འདེབས་ཞུས་པ་ལྟར། རིན་པོ་ཆེ་མཆོག་ནས་འདི་ཚེས་21ཉིན་སེར་སྨད་གྲྭ་ཚང་དུ་འཇིགས་བྱེད་དཔའ་བོ་གཅིག་པའི་དབང་དང་། ཕྱི་ཚེས་22ཉིན་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་ཚེ་དབང་དང་། གྲྭ་ཚང་གི་སྲུང་མ་ཐེ་བོ་གི་རྗེས་གནང་དང་། གཞན་ཡང་ཕྱི་ཚེས་23ཉིན་གདུགས་དཀར་གྱི་བཀའ་དབང་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། ད་ལྟ་འདི་འཇིགས་བྱེད་དཔའ་གཅིག་གི་དབང་དུ་མ་ཐོབ་ཡིན་ན་ཨ་ནི་ང་ཚོ་སྲུང་མ་གཞན་དེ་ཚོ་གི་ཨ་ནི་ཅིག་དབང་དང་ཁྲིད་དེ་ཚོ་ཐོབ་ཞུ་ཡ་ལ་ཏོག་ཙམ་དཀའ་ངལ་ཡོད་ཙང་ནི་ང་ཚོ་དེ་བྱས་ནས་དང་པོ་འཇིགས་བྱེད་དཔའ་གཅིག་དང་དབང་གནང་བ་རེད། དེ་མིན་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ནས་འདི་ཚེས་24ཉིན་སྦེལ་ཀོབ་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་དད་ལྡན་སེར་སྐྱ་མི་མང་རྣམས་ལ་ཚེ་དཔག་མེད་ཀྱི་ཚེ་དབང་བཀའ་དྲིན་ཆེ་གནང་མཛད་ཀྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་དོན་གཅོད་ཟུར་པ་དང་སྤྱི་ཟུར་ཆུང་བདག་ཁོ་རེ་ལགས་དགུང་ལོ་74ཐོག་ནོར་ཝེ་རྒྱལ་ས་ནས་སྐུ་ཚེ་མ་ཟིན་པ་གི་གནས་སུ་ཐོན་པ་ལ་བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུས་པའི་སྲི་ཞུ་གི་ལས་བྱེད་རྣམས་ནས་སྨོན་ལམ་གསུང་འདོན་གནང་འདུག་སྤྱི་ཟུར་ཁོ་རེ་ཆུང་བདག་ལགས་ཡུན་རིང་སྙུང་གཞི་གི་རྐྱེན་པས་སྤྱི་ཟླ་9པ་གི་ཚེས་10སྟེ་རེས་གཟའ་མིག་དམར་ཉིན་གྱི་ཕྱི་དྲོ་དགུང་ལོ་74གི་ཐོག་ནོར་ཝེ་རྒྱལ་ས་ཨོ་སི་ལོ་སྨན་ཁང་ཞིག་གི་ནང་སྐུ་ཟླ་མའི་ཁལ་ལགས་ཡོད་ས་ལ་སྐུ་ཚེ་མ་ཟིན་པ་གནས་ཚུལ་བྱུང་འདུག་ཆུང་བདག་ལགས་ཀྱིས་སྤྱི་ལོ་1988ལོ་ལ་ནོར་ཝེ་བོད་རིགས་ཚོགས་པ་གསར་འཛུགས་གནང་སྐབས་ཐུགས་འགན་གཙོ་སྒྲིག་བཞེས་མཁན་ཡིན་པ་དང་། སྤྱི་ལོ་1989ལོ་ལ་བོད་ཀྱི་བླ་ན་མེད་པ་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གི་གཟེངས་རྟགས་འབུལ་བཞེས་སྐབས་ནོར་ཝེ་བོད་རིགས་ཚོགས་པ་དང་དབྱིན་ལན་སྐུ་ཚབ་དོན་གཅོད་གཉིས་བར་གཞུང་འབྲེལ་འབྲེལ་མཐུད་པ་གི་ཐུགས་འགན་བཞེས་པ་དང་། སྤྱི་ལོ་1996ལོ་ལ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཐོག་མ་གསར་འཛུགས་གནང་སྐབས་འགན་འཁུར་ཞུ་མཁན་གཙོ་བོ་གི་གྲས་ཤིག་ཡིན་པའི་ཁར། ལོ་མང་རིང་འགན་འཛིན་ལྷན་ཚོགས་ནང་ཕྱག་ལས་གནང་ཡོད་པ་རེད། སྤྱི་ལོ་1995ལོ་ནས་2011ལོ་གི་བར་སུད་སི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་ལྟར་འགན་འཁུར་བཞེས་གནང་ཡོད་པ་དང་། སྤྱི་ལོ་2001ནས་བཟུང་ལོ་མང་རིང་ནོར་ཝེ་བོད་རིགས་ཚོགས་པ་གི་འཛིན་སྐྱོང་འགན་འཛིན་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གི་ཐུགས་འགན་བཞེས་པ་མ་ཟད། སུད་སི་ནང་ཡུ་རོབ་བོད་རིགས་ཚོགས་པ་གི་ཚོགས་ཆེན་ཐེངས་དང་པོ་གོ་སྒྲིག་ཞུས་པ་སོགས་གནང་ཡོད་པ་རེད། གངས་སེང་བོད་ཀྱི་ལྷ་མོ་ཚོགས་པས་ཨ་རི་གི་ནིའུ་ཡོག་གི་གྲོང་ཁྱེར་དུ་བོད་ཀྱི་ཞོ་སྟོན་ཐེངས་གསུམ་པ་གི་ཐོག་འགྲོ་བ་བཟང་མོ་གི་རྣམ་ཐར་འཁྲབ་ནས་མི་མང་ལ་གཟིགས་འབུལ་ཞུས་ཡོད་པ་གི་གནས་ཚུལ་དེ། ས་གནས་གསར་འགོད་པ་ཆོས་ལེགས་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། གངས་སེང་བོད་ཀྱི་ལྷ་མོ་ཚོགས་པས་གོ་སྒྲིག་བྱས་ཏེ་ཕྱི་ཟླ་9པའི་ཚེས་21ཉིན། ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། བོད་ཀྱི་ཞོ་སྟོན་ཐེངས་གསུམ་པ་སྲུང་བརྩི་ཞུས་པའི་ཐོག་ལྷ་མོའི་འཁྲབ་གཞུང་འགྲོ་བ་བཟང་མོའི་རྣམ་ཐར་མི་མང་ལ་གཟིགས་འབུལ་ཞུས་གནང་སོང་། འདིའི་སྐོར་ལ་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ད་ལྟ་འདི་གངས་སེང་བོད་ཀྱི་ལྷ་མོ་ཚོགས་པ་ལས་འདི་སྔོན་ལ་ཐོག་མ་དེ་ཉིས་སྟོང་ཧ་ལམ་16ཙམ་བ་ཡིན་པ་ཡོད། དེའི་སྐབས་ལ་ང་ཚོ་རྒན་ལགས་རྣམ་པ་ང་ཚོ་ཁ་ཤས་ཅིག་གིས་དེ་བཙུགས་དུས་དེ་ཐོག་མ་བཙུགས་རེད། དེ་ནས་རྒྱ་ཐབས་འཁྲབ་སྟོན་འདྲ་བོ་བྱས་བྱས་ཏེ་ཨ་ནི་ཟླ་ཉིན་ལོ་ནས་བྱས་ནས་ཨ་ནི་མུ་མཐུད་ནས་ང་ཚོ་ད་ལོ་ལྟར་རེ་བཞིན་དེ་ལ་སོ་སོའི་གི་རིག་གཞུང་རྩ་ཆེན་པོ་དེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡ་ཆེད་དུ་ལ་ང་ཚོ་ཚང་མས་གི་མུ་མཐུད་ཐུན་མོང་གཅིག་ཐོག་ནས་ཡ་ཧུར་བརྩོན་བྱས་ནས་ད་ཅིག་གི་ལོ་ལྟར་རེ་གཞུང་རེ་རེ་མི་མང་ལ་ཡ་སྟོན་དགོས་ཡ་ཅིག་གི་སྙིང་ལ་བཅངས་ནས་ཨ་ནི་ང་ཚོའི་གི་གཞུང་འདི་ཡ་ཅིག་གི་ལོ་ན་ཆུང་བ་ལ་གི་དོ་སྣང་བྱས་ན་བསམ་ནས་ཅིག་གི་ང་ཚོའི་གི་འབད་བརྩོན་རབ་དང་རིམ་པ་བྱས་ནས་བྱེད་ཀྱི་ཡོད་ལ་ཞུ་ཡ། ཡང་བློ་བཟང་མཐར་ཕྱིན་ལགས་ཀྱིས། དེ་རིང་གི་འཁྲབ་གཞུང་འདིའི་སྐོར་ངོ་སྤྲོད་གནང་དོན་ལ། འདི་ལྷ་གཞུང་གཟུགས་ཀྱི་ལྷ་གཞུང་འགྲོ་བ་བཟང་མོ་རེད། ནི་ལྷ་གཞུང་འགྲོ་བ་བཟང་མོ་ཡིན་དུས་ད་འདིའི་ནང་ལོགས་ལ་ཡ་ང་ཚོ་གི་ཚོགས་མི་གྲངས་ད་ལྟ་32 33ཅིག་ཡོད། འདིའི་ནང་ལོགས་ནས་ད་ལྟ་ང་ཚོ་གི་ཚོགས་མི་དེ་ཚོ་ག་འདྲས་རོགས་ཅིག་རེད་ལབ་སོང་ན། དེ་སྔོན་རིག་གཞུང་གི་སློབ་གྲྭ་འགྲིམས་མ་མྱོང་བ་དང་རིག་གཞུང་གི་དམིགས་བསལ་གྱི་མཐོ་རིམ་སློབ་གྲྭ་དེ་འདྲས་ཁྱོན་ནས་འགྲོ་མ་མྱོང་གི་དེ་འདྲས་རྐྱང་རྐྱང་རེད། རྒྱུན་རིང་ལྷ་མོའི་དགེ་རྒན་གནང་མྱོང་མཁན་བཀྲ་ཤིས་དོན་གྲུབ་ལགས་ཀྱིས། དེང་སང་བོད་རིགས་གཞོན་སྐྱེས་ཚོས་ལྷ་མོའི་འཁྲབ་གཞུང་ལ་དོ་སྣང་བྱེད་མཁན་མང་དུ་འབྱུང་གི་ཡོད་པ་དེ་ཡག་པོ་རེད་ཅེས་གསུངས་གནང་སོང་། སྤུ་གུ་ཚང་མ་གི་ད་དེང་སང་ད་དེང་དུས་ཀྱི་གཞས་དང་དེ་ཚོ་ད་ཁྱབ་བསྒྲགས་མང་པོ་ཅིག་འགྲོ་སྟེ་དོ་སྣང་མང་པོ་ཅིག་བྱེད་སྡོད་དུས་ད་མཉམ་དུ་ལ་ལྷ་མོ་འདི་ལ་དོ་སྣང་སླེབས་བྱས་ད་མི་ཏོག་ཙམ་ལྟད་མོ་ལྟ་མཁན་ཡིན་ན་ད་ལྟད་མོ་ལྟ་མཁན་རྩ་བའི་ད་རྒན་པ་མང་ཆེ་ཕེབས་ཀྱི་ཡོད་རེད། དེ་ཡིན་ན་ཡང་རྒན་པ་ཡིན་པ་མ་ཚད་ལོ་15ཡང་དེ་འདྲའི་ཡག་པོ་ཡོང་གི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་15དེ་ཚོས་ཀྱི་ལྷ་མོའི་ཐོག་ལ་ད་སྔས་མ་གི་གཞས་དང་ཞབས་བྲོ་ནང་བཞིན་ད་ལྟ་ལྷ་མོའི་སྒང་ལ་ཡང་སྦྱང་བྱས་ཚང་མས་ཀྱི་རྣམ་ཐར་རྒན་ལགས་ང་འདི་བཏང་གི་ང་འདི་འཁྲབ་གི་ཡིན་བྱས་བྱས་ཚང་མས་ཀྱི་དཔེ་དོ་སྣང་ཆེན་པོ་སྤྲད་ཀྱི་འདུག་ལྷ་མོའི་ཐོག་ལ་ཐུགས་རྗེ་ཆེ། གངས་སེང་ལྷ་མོ་ཚོགས་པས་གོ་སྒྲིག་བྱས་པའི་ཞོ་སྟོན་འདིའི་ཐོག་བོད་མི་རྒན་གཞོན་གང་འཚམ་ཞིག་ལྟད་མོ་ལྟ་བར་ཕེབས་གནང་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། སུད་སི་དང་ལི་ཐན་སི་ཐན་བོད་རིགས་ཚོགས་པས་གོ་སྒྲིག་གནང་བའི་ཕ་སྐད་འགྲན་བསྡུར་ཐེངས་དགུ་པ་ནང་གཟའ་མཇུག་བོད་ཡིག་སློབ་གྲྭ་21ནས་སློབ་མ་430མཉམ་ཞུགས་གནང་ཡོད་པའི་སྐོར་ས་གནས་གསར་འགོད་པ་ར་སྒམ་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་བ་དེ་གཟིགས་རོགས་གནང་། དེ་ཡང་སྤྱི་ཟླ་9པའི་ཚེས་21ཉིན་སུད་སི་གྲོང་སྡེ་ཁོལ་པུ་རོན་གྲོང་སྡེའི་ཚོགས་ཁང་གི་ནང་སུད་སི་གཞིས་ཁོངས་གཟའ་མཇུག་བོད་ཡིག་སློབ་གྲྭ་21ནས་སློབ་མ་གྲངས་430ལྷག་ཙམ་ཕ་སྐད་འགྲན་བསྡུར་ཐེངས་དགུ་པའི་ནང་མཉམ་ཞུགས་ཀྱིས་ཤེས་རིག་ལས་ཁུངས་ནས་གཏན་འབེབས་མཛད་པའི་སློབ་དེབ་སྟོད་ཆ་སྨད་ཆ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པའི་སློབ་དེབ་གཞི་རྩར་བཟུང་སྟེ། ཀློག་རྩལ། བྲིས་རྩལ། ཡིག་གཟུགས། སྙན་ངག་བཅས་འགྲན་བསྡུར་གྱི་ལམ་ནས་ཤེས་ཚད་གོང་འཕེལ་གཏོང་ཐབས་ལ་འབད་བརྩོན་གནང་གི་ཡོད་པའི་སྐོར་ལ། འགྲན་བསྡུར་གོ་སྒྲིག་གནང་མཁན་སུད་སི་གཟའ་མཇུག་བོད་ཡིག་སློབ་གྲྭའི་སྤྱི་ཁྱབ་འགན་འཛིན་ཀརྨ་ཆོས་སྐྱིད་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ཕ་སྐད་འགྲན་བསྡུར་ཐེངས་དགུ་པའི་བརྒྱུད་རིམ་བཀའ་འདྲི་ཞུས་པའི་བཀའ་ལན་དུ། ཕ་མ་ཚོ་གིས་སྐུ་ལས་བསྐྱོན་ཡོད་རེད། དེ་ནང་བཞིན་ཨ་ནི་སློབ་གྲྭ་ཁག་གི་རྒན་ལགས་ཚོས་ཀྱི་སྐུ་ལས་བསྐྱོན་ཡོད་རེད། ཨ་ནི་བོད་སློབ་འགན་འཛིན་སློབ་གྲྭ་རེ་རེ་རེ་ཡོད་རེད། ཁོ་རང་ཚོ་གིས་ཨ་ནི་ཐུགས་ཁུར་ཆེན་པོ་བཞེས་ཡོད་རེད། དེ་བཟོས་དུས་ཙ་ནས་སྤྱིར་བཏང་གི་ང་ཚོ་ཕ་སྐད་ཉིན་མོ་ད་2015ནས་དབུ་འཛུགས་གནང་ནས་ད་རེས་ཐེངས་དགུ་པ་དེ་རེད། ཕ་སྐད་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་ལོ་རེ་ནས་ལོ་རེ་མང་རུ་འགྲོ་གི་ཡོད་འདུག་ཕ་སྐད་འགྲན་བསྡུར་ཐེངས་དགུ་པར་ཟུར་དཔང་གསུམ་ཡོད་པའི་ཁྲོད་ནས་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ལ་ཟུར་དཔང་གནང་པའི་བརྒྱུད་རིམ་གྱི་ཁྲོད་གཟིགས་ཚུལ་ཇི་བྱུང་གུས་པ་གསར་འགོད་པས་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་སྤྱིར་བཏང་གི་བྱས་ན་ད་འདུག་སྟེ་དུས་ད་སྤུ་གུའི་ནང་ལ་བརྒྱ་ཆ་མང་བ་ཅིག་བོད་སྐད་ཡག་པོ་རྒྱག་འདུག་ཡིན་ན་ཡང་ད་རིགས་ཁ་ཤས་ཅིག་ནི་ཡིན་ཅིག་ ཅིག་ལོ་གང་ལ་གང་དུ་སླེབས་ཚར་དུས་ཡིན་ན་ད་དུང་ཡིན་ན་ཡང་ཅིག་བོད་སྐད་མི་ཤེས་པ་ཤེས་པ་ཡིན་ན་སྒྲ་དག་པོ་མེད་རྒྱུ་དེ་འདྲ་མང་པོ་འདུག་སྐད་ཡིག་མི་ཉམས་རྒྱུན་འཛིན་ཡོང་ཐབས་ལ་ཚང་མས་འགན་འཁུར་བཞེས་ཏེ་གང་ལེགས་འདུག་ད་དུང་སློབ་མ་ཚོའི་སྐད་ཀྱི་སྒྲ་གདངས་དེ་ཙམ་ཡག་པོ་མི་འདུག་ཅེས་དང་། དེ་བཞིན་སྐུ་མགྲོན་གཙོ་བོའི་གྲས་ས་གནས་སྐུ་ཚབ་དོན་གཅོད་ཀྱི་མགྲིན་ཚབ་ཆོས་བཟང་ལགས་ནས་ཕ་མ་ཡོངས་ལ་འབོད་སྐུལ་གནང་དོན་དུ། གཙོ་བོ་དེ་ང་ཚོ་གི་སྐད་ཡིག་དེ་ད་ཉིན་རེ་ཉིན་རེ་གི་ལས་དོན་བྱེད་ཕྱོགས་སྐོར་ལ་ཕ་མ་གིས་སོ་སོ་གིས་ཐུགས་ཞིབ་གནང་ཐུབ་ན། དེ་ལས་ལྷག་ག་ད་ང་ཚོ་གི་ཉི་མ་གཅིག་ལ་དེ་ང་ཚོ་གི་འབྲས་བུ་སྟོན་ཐུབ་ཡས་ཡོད་མ་རེད་བ། ཉིན་གཅིག་འགྲན་བསྡུར་ནང་མཉམ་ཞུགས་གནང་བ་ཙམ་གྱིས་དེ་ཙམ་ཕན་ཐོགས་ཡོང་རྒྱུ་ཁག་པོ་ཡིན། གལ་འགངས་ཆེ་ཤོས་དེ་ཕ་མ་རྣམས་ཀྱིས་ཉིན་རེའི་འཚོ་བའི་ཁྲོད་བོད་སྐད་བོད་ཡིག་བེད་སྤྱོད་གནང་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་རེད་ཅེས་དང་། ཡང་སྐུ་མགྲོན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཞོན་སྐལ་བཟང་ལགས་ནས་གུས་པ་གསར་འགོད་པ་བརྒྱུད་མུ་མཐུད་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་གནང་དགོས་པའི་འབོད་སྐུལ་འདི་འདྲ་ཞིག་གནང་གི་འདུག་མ་འོངས་པར་ཏན་ཏན་ད་ད་ལྟའི་འདིའི་ཐོག་ལ་ཡར་རྒྱས་ག་རེ་གཏང་དགོས་འདུག་དེ་རིང་ཡང་སྤྱི་ཁྱབ་འགན་འཛིན་མོ་རང་ལ་མཉམ་དུ་ཡར་འདུག་སེ་བཀའ་མོལ་བྱུང་སོང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་འགན་འཁུར་བཞེས་ཏེ་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་གནང་གི་ཡིན་ཅེས་དང་། ཡང་གཟུ་དཔང་དགེ་བཤེས་བློ་བཟང་ཕུན་ཚོགས་ལགས་ནས་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་སློབ་མ་མང་ཆེ་བ་ཤེས་ཚད་གང་ལ་དེ་ཙམ་ཡག་པོ་འདུག་ཅེས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། སྤྱིའི་ཆ་ནས་སྤུ་གུ་ཀྱང་ཅིག་བོད་སྐད་དང་བོད་ཡིག་རེད། གང་ཅིའི་ཆ་ནས་ཤེས་ཚད་དཔེ་མི་སྲིད་ཡག་པོ་ཞུ་འདུག་དྲན་གྱི་འདུག་བྲིས་ཡག་རེད། ཀློག་ཡག་རེད། སྙན་ངག་གྱེར་འདོན་རེད། གང་ཅིའི་ཆ་ནས་དཔེ་མི་སྲིད་ཡག་པོ་ཞུ་གི་འདུག་དྲན་གྱི་འདུག་མཇུག་ཏུ་ཕ་སྐད་གཙང་མའི་འགྲན་བསྡུར་ནང་ལ་མཉམ་ཞུགས་གནང་མཁན་ཕ་མ་དང་སློབ་ཕྲུག་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ཨ་ནི་ད་ང་ཚོ་བོད་ལ་ཡིན་ན་དམིགས་བསལ་གྱི་ད་རྒྱ་ནག་གི་དེའི་གི་རྐྱེན་པས་ང་ཚོ་སྤུ་གུ་དེ་གའི་དེ་ལ་སྦྱང་ཡག་དང་དེ་ཚོ་འགོག་རྐྱེན་མང་པོ་བཟོ་གི་ཡོད་ཙང་། འདིའི་ཆེད་དུ་ང་ཚོ་དེའི་ཕྱི་ལ་ཡོད་པའི་སྤུ་གུ་ཚང་མ་དཀའ་ལས་འདི་བརྒྱབ་བྱས་ནས་ང་ཚོ་དེ་བཅར་བ་ཡིན་ཞུ་ཡ་ཡིན། ཨ་ནི་ང་རང་དེ་སེ་ཁ་ཤས་ན་དེ་ཙི་ལག་ཡ། ལབ་གི་ཡོད་རེད་པ། ཡ། བྱས། ཨ་ནི་སྤུ་གུ་ད་ལྟ་དེ་རེད་འདུག་ཨ། ཕ་སྐད་འགྲན་བསྡུར་ཐེངས་དགུ་པ། ཡ། དགུ་པ་དེ་དེ་འདྲའི་ལ་མཉམ་དུ་འགྲོ་ཡ་སྤུ་གུ་དགའ་པོ་བྱེད་ཀྱི་འདུག་གས། དཔེ་དགའ་པོ་བྱེད་ཀྱི་འདུག་བུ་མོ་ཡིན་ན་དཔེ་དགའ་པོ་བྱེད་ཀྱི་རེད། བོད་ཡིག་སློབ་གྲྭ་ལ་འགྲོ་ཡས་དང་དེ་ཚོ་གི་སྤུ་གུ་ཏོག་ཙམ་ཞིག་ཕྱི་ལོགས་ལ་འདི་བྱེད་ཡ་ལ་ཡོད་ར། བོད་ཡིག་སྦྱང་ཡ་ལ་མཚམས་མཚམས་ཁོ་རང་ཚོ་ནང་ལ་ད་དུས་ཚོད་སྟོང་པ་སྟོང་པ་བཏོན་བྱས་ཏོག་ཙམ་ཏོག་ཙམ་འདི་བྱེད་ནི་སྤུ་གུ་ལ་འདི་བྱེད་དུས་ལ་ཁོ་ཚོ་དགའ་པོ་འདྲ་ཞིག་བྱེད། བསྟན་འཛིན་བློ་གསལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་འདི་བྱ་དགའ་འདི་དབུ་ཅན་རེད་དབུ་མེད་རེད། དབུ་མེད་རེད། འདི་གསེར་གྱི་རེད་འདུག་ཨ། ཨོ། གསེར་གྱི་སྒོར་གྱི་འདུག་ཨ། ཨོ། ཁྱེད་རང་དགའ་པོ་བྱུང་སོང་ངས། ཨོ་དགའ་པོ་དཔེ་བྱུང་། ཁྱེད་རང་མིང་ག་རེ། ངའི་མིང་ལ་བསྟན་འཛིན་ལག་རྡོ་ཟེར་གྱི་ཡོད། ཁྱེད་རང་མིང་ག་རེ། ངའི་མིང་ལ་དབྱངས་ཅན་སྒྲོལ་མ་ཟེར་གྱི་རེད། ཁྱེད་རང་གཉིས་འདི་ཐོབ་ནས་དགའ་པོ་བྱུང་ངས། ཡ། ག་ཚད་རེད། ཨ་ག་ཚད་ཐོབ་རེད། དང་པོ་ཐོབ་རེད། གཉིས་པ། གཉིས་པ། ངའི་མིང་ལ་དཀོན་མཆོག་སྐྱབས་ཡིན། ཁྱེད་རང་འདི་ག་རེ་ཐོབ་སོང་ངས། ཨང་ཀི་གསུམ་པ་ཐོབ་སོང་། ཡིག་གཟུགས། དགའ་པོ་བྱུང་སོང་ངས། དགའ་པོ་དཔེ་བྱུང་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་མིང་ག་རེ་ཡིན་པས། ཆོས་དར། བོད་ཡིག་སྦྱང་ཡ་ལ་དགའ་པོ་ཡོད་པས། བོད་ཡིག་སྦྱང་ཡ་ལ་དགའ་པོ་ཡོད། ཁྱེད་རང་མིང་ག་རེ་ཡིན་པས། ངའི་མིང་བཀྲ་ཤིས་མཚོ་མོ་ཡིན། བཀྲ་ཤིས་མཚོ་མོ། བོད་ཡིག་སྦྱང་ཡ་ལ་དགའ་པོ་ཡོད་པས། དགའ་པོ་ཡོད། ཨ་ནི་ཁྱེད་རང་ལོ་ག་ཚད་ཡིན་པས། ལོ་7། ཁྱེད་རང་ལོ་ག་ཚད་ཡིན་པས། ལོ་ཡང་7། ཨ་མ་ལགས་མཚན་ལ་ག་རེ། པད་མ་ཞུ་གི་ཡོད་རེད། ཁྱེད་རང་ཨ་མ་ལགས་མཚན་ལ་ག་རེ། གཡང་འཛོམས་ཞུ་གི་ཡོད། སུད་སི་ཁུལ་ཕ་སྐད་འགྲན་བསྡུར་ཐེངས་དང་པོ་སྤྱི་ལོ་2015ལོར་ཐོག་མར་འགོ་འཛུགས་ཀྱིས་མུ་མཐུད་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་ཀྱིས་ཕ་སྐད་འགྲན་བསྡུར་ཐེངས་དགུ་པའི་ནང་མཉམ་ཞུགས་གནང་མཁན་སློབ་མ་ཁྱོན་བསྡོམས་430ལྷག་ཙམ་དང་། མཉམ་ཞུགས་གནང་མཁན་ཚོགས་ཆུང་18ཀྱི་ཁྲོད་ནས་ཧོ་ཀན་ཚོགས་ཆུང་ལ་བྱ་དགའ་ཨང་དང་པོ་དང་། ཨ་རོ་ཚོགས་ཆུང་ལ་བྱ་དགའ་ཨང་གཉིས་པ། སོ་ལ་གདོང་ཚོགས་ཆུང་ལ་བྱ་དགའ་ཨང་གསུམ་པ་ཐོབ་སྟེ་དགའ་ཚོར་དང་། ཡང་བྱ་དགའ་མ་ཐོབ་པའི་སློབ་མ་དང་ཚོགས་ཆུང་ཚོར་བློ་ཕམ་ཀྱང་ཏོག་ཙམ་ཡོང་གི་ཡོད་འདུག་དེ་བཞིན་ཀློག་རྩལ་འགྲན་བསྡུར་དང་བྲིས་རྩལ་འགྲན་བསྡུར་ནང་དབུ་མེད་མེད་སྟབས་དབུ་མེད་ལ་འཐུས་ཤོར་འགྲོ་གི་ཡོད་པའི་རྣམ་པ་འདུག་སུད་སི་ནང་ཕ་སྐད་གཙང་མའི་འགྲན་བསྡུར་ཐེངས་དགུ་པ་གནང་སའི་ཚོགས་ཁང་འདི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཞུ་གི་ཡོད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།